ཞོགས་ཀས་ཡར་ལངས་པ་ད་ག་ཨ་ནི་རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་བྱང་ཆུབ་སེམས་བསམ་བློ་ཞེ་པོ་ཅིག་གཏོང་གི་ཡོད། བྱས་ཙང་ཀ་རང་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་ལས་ལྷག་ག་མི་འདུག་གཞན་དོན་བསྒྲུབ་ན་ཡང་བྱང་ཆུབ་སེམས་ལས་ལྷག་ག་མི་འདུག་བཀའ་གདམས་གོང་མ་ཚོས་གསུངས་པ་ནང་བཞིན་བྱང་ཆུབ་ཀྱི་སེམས་ཨ་ནི་ཨེ་སྐྱིད་མི་སྐྱིད་ཞིག་ལྟོས། དེ་བྱུང་ན་ཚོགས་ཀྱང་ཁོ་རང་གིས་རྫོགས། སྡིག་སྒྲིབ་ཀྱང་ཁོ་རང་གིས་སྦྱོང་ཟེར་ནས་ནམ་རྒྱུན་གསུང་གི་འདུག་ག་འདི་ཕལ་ཆེར་དངོས་གནས་དྲང་གནས་རེད་ཤག་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་དེ་ཉིན་ལྟར་རེ་དེ་ཅིག་བསམ་བློ་གཏོང་གི་ཡོད་རེད། ཞོགས་ཀས་ཡར་ལངས་པ་ད་ག་ཅིག་སེམས་བསྐྱེད་ཞིག་བླངས། དེ་ནས་བདག་འཇུག་གཏོང་གི་ཡོད་རེད། ད་དེ་ནས་ཨ་འཐས་ཀྱི་འཛིན་པ་ཅིག་འཛིན་པ་དེ་ལ་ཡང་ད་དབུ་མ་འཇུག་པའི་ཚིག་དེ་ཉིན་ལྟར་རེ་བཞིན་ངས་བཏོན་བསྡད་ཀྱི་ཡོད། ཨ་ནི་ག་རེ་ཟ། ག་རེ་ཟ། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་དེ་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་དུ་སྐྱེ་བ་རིགས་མེད་པ། རིགས་དེ་ཐ་སྙད་དུ་ཡང་རིགས་མེད་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ད་འོ་ན་ཡོད་མ་རེད་པས་ལབ་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ་ཚོགས་ལ་ལྟོས་ན་མ་གྲགས་པ་ཡང་མིན། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ལྟར། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར་ཟེར་གི། ཤོ་ལོ་ཀ་བཞི་པོ་འདི་ང་ཉིན་ལྟར་རེ་བཞིན་བཏོན་བསྡད་ཀྱི་ཡོད་རེད། བསམ་བློ་གཏོང་གི་ཡོད། ས་ད་འདི་གི་ཨ་འཐས་ཀྱི་འཛིན་པ་ཁོ་ཏོག་ཙམ་ཤུགས་ཆུང་འགྲོ་བསྡད་ཀྱི་འདུག་ག་ཅིག་ཕ་གི་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོ་སྣང་བསྡད་ཡ་འདི། ཨ་འཐས་ཀྱི་འཛིན་པ་འདི་གི་བདེན་འཛིན་དེ་གི་ཆགས་སྡང་སྐྱེ་གི་ཡོད་རེད། ཁོ་བདེན་འཛིན་ཤུགས་ཆུང་བཏང་བའི་ཁ་ཐུག་ལ་ཆགས་སྡང་འདི་ཤུགས་ཆུང་འགྲོ་བསྡད་ཡ་ཅིག་གི། དེ་ཏན་ཏན་ཁྱད་པར་འདུག་ངས་འདི་ཉིན་ལྟར་བསམ་བཏང་གི་ཡོད་རེད། དབུ་མ་འཇུག་པའི་ཚིག་དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལག་ན་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར་རྟོགས་ཏེ། འདི་ག་རོ་ཅིག་ཡོང་གི་ཡོད་པའི་བཟོ་ཞིག་འདུག་རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོའོ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ལ་སྙིང་རྗེའང་སྐྱེད་པར་བྱེད། དེ་གོང་དེ་བཞིན་གསུང་སྐྱེས་གསང་ཆེན་འདི་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། དེའི་གཞུག་གི་སྡོམ་དེ། ཀུན་རྫོབ་དེ་ཉིད་གཞོག་ཡང་དཀར་པོ་རྒྱས་གྱུར་པ། ངང་པའི་སྐྱེས་བུ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། འདི་ང་རེ་བ་རྒྱག་གི་ཡོད་རེད་ད། ཨོ། ད་དེ་ནས་དེ་ད་destructive emotion ཁོང་ཁྲོའི་ཆ་ནས་འདི་བྱས། ད་རང་གཅེས་འཛིན་གྱི་ཡང་དཔེ་སོ་སོ་རྩ་ཆེན་པོ་ཞིག་བརྩིས་ནས་དེས་ཡང་ཆགས་སྡང་སྐྱེ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་ལ་ཡང་སྤྱོད་འཇུག་གི་བསླབ་བྱ་དེ་ཡག་ཤོས་རེད་ཤག་ད་སྤྱོད་འཇུག་གང་ལྟར་ཚིག་དེ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དང་མཚུངས་པ་ལ། ཁ་ས། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད་ཟེར་ནས་སོ་སོ་གཅིག་པོ་བསམ་བཏང་བསྡད་ཡ་ཅིག་ད་འདི་གི་ངོས་ནས་ཕན་གྱི་ཡོད་རེད་ལབ་ན། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་དེ་བདེན་པ་བདེན་རྐྱང་རེད་ད། སོ་སོ་གཅིག་པོ་ཞིག་བསམ་བཏང་ནས། བདག་གི་བདེ་བ་རྐྱང་རྐྱང་བསམ་བློ་བཏང་། གཞན་གྱི་བདེ་བ་ལ་བསམ་བློ་མ་བཏང་ཞིག་བསྡད་པ་ཡིན་ན། བདག་བདེ་གཞན་གྱི་སྡུག་བསྔལ་དག་ཨེ་ནི་ག་ས། ཡང་དག་བརྗེ་བར་མ་བྱས་ན། བདག་བདེ་གཞན་གྱི་སྡུག་བསྔལ་ནི། སེམས་བྱས་ན། ཨེ་ནི། ཡ་ཅིག་ས་ལམ་གྱི་རྟོགས་པ་སྐྱེ་རྒྱུ་མེད་པ་དང་ཨ་ཅང་ཅང་དེ་འཕྲལ་སེལ་ཅིག་ང་རང་ཚོ་མི་ཚེ་ད་གའི་ནང་ལ་ཆ་བཞག་ནས། འཛམ་བུ་གླིང་འདིའི་སྒང་ལ་ཆ་བཞག་ནས། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ཏེ་བདེན་པ་བདེན་རྐྱང་རེད་ཤག་འཛམ་བུ་གླིང་རྙོག་དྲ་ཚང་མ་ལོ་རང་གཅེས་པར་འཛིན་རེ་དང་གཞན་ཡལ་བར་དོར་ཡག་ད་དེ་གི་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་གང་ལྟར་ཨེ་ནི་གཞན་གཅེས་པར་འཛིན་ཡག་ད་དེ་ཁོ་དངོས་གནས་དྲང་གནས་ཀྱི་བོད་ཀྱི་ཆོས་ཕྱོགས་སྐད་ཆ་རེད་ལ། གང་ལྟར་སྤྱི་ཚོགས་ཀྱི་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་ལྷིང་འཇགས་བདེ་སྐྱིད་ཡོང་ཡག་ལ་ཡ། ད་གང་ལྟར་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། ཨེ་ནི་དཔེ་སྡུག་བསྔལ་ཟམ་མ་ཆད་པ་ཡོང་ཡག་ཅིག་ད། ད་ཚང་མ་ལོ་སེམས་ཅན་ཐམས་ཅད་ལོ་གཉེན་དུ་མཐོང་ཡག་ཅིག་གི་བློ་འདུག་སྦྱངས་པ་ཡིན་ན། ད་ངས་ཡང་ད་ནམ་རྒྱུན་ཟེར་ཡག་འདི་རེད། འཛམ་བུ་གླིང་གི་མི་ཚང་མ་ལོ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་གཅིག་གྱུར་རེད། ས་དེ་འདྲ་ཡིན་དུས་ང་ཚོ་ཚང་མ་ལོ་མི་དུང་ཕྱུར་70་ཙམ་ཡོད་བསྡད་པ་དེ་ཡིན་དེ། ཚང་མ་ལོ་གང་ལྟར་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་དུས་ཙང་ནས་ད་གཞན་དོན་བསམ་བློ་བཏང་དགོས་རེད་ཟེར་ནས་ངས་ནམ་རྒྱུན་བཤད་བསྡད་ཡ་དེ། ད་དོན་དག་དེ་ཐུག་ཡོད་རེད། ད་དེ་གང་ལྟར་ཨེ་ནི་ཐབས་ཤེས་གཉིས་འདུག་ག་ སྟོང་ཉིད་ཀྱི་ལྟ་བ་འདི་གིས། བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་དེས་ཞེ་སྡང་གི་རྩ་བ་རྨང་གཞིར་གཞི་བཟུང་ནས་འདི་ཅིག་ཤུགས་བཅག་དེ་ནས་རང་གཅེས་འཛིན་ལ་རང་གཅེས་འཛིན་གྱི་སྐྱོན་དང་གཞན་གཅེས་འཛིན་གྱི་ཡོན་ཏན་བལྟས་ནས་ཨེ་ནི་རང་གཅེས་འཛིན་ཤུགས་ཆུང་རུ་གཏོང་ཡག་ཅིག་གི། འོ་ད་ཐབས་ཤེས་གཉིས་ཀྱི་ཐོག་ནས་གང་ལྟར་སེམས་ལ་ཡང་འགྱུར་བ་གཏོང་ཡག་ཅིག་གི། ངས་འདི་ཉིན་ལྟར་བསམ་བློ་གཏང་གི་ཡོད་རེད། ཉམས་ལེན་བྱེད་ཀྱི་ཡོད་རེད། ཏན་ཏན་འགྱུར་བ་ཐེབས་ཀྱི།